བོད་པ་ནང་ལོགས་ལ་ཝི་གན་ལབ་ཆོག་ར། ད་ཝི་གན་ལབ་དེ། ད་སྤྱིར་བཏང་བོད་པ་ནང་ལོགས་ལ་ཀོན་སེབ་དེ་མི་འདུག་མི་སི་ཨན་ཌར་སི་ཊེན་ཌིང་བྱེད་རྒྱུ་རུ་ག་རེ་ཚོར་སོང་། མི་མང་པོ་ཅིག་ཡོད་ར། ག་རེ། ད་ང་རང་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་རྦད་འདི་གཉིས་འདི་འདྲ་མ་རེད་ར། སོ་སོ་ནང་ཡོད་ཅིག་ཡོད་ར། ཡ་ཅིག་གཞིས་ཆགས་ཡོད་ནང་ཡོད་འདི་འདྲ་མ་རེད་བ། དཔེ་བཞག་ན་ད་མའི་སོར་སྦེང་ལོར་ནི་གོ་བ་ནི་ཅིག་འདི་ཡོད་འདི་བ་ལ་ར། སོ་ང་རང་ལའིཕ་འདི་ག་རེ་ལབ་ན། སོ་བོད་པ་ལས་མང་ང་སོ་ང་རང་གི་ནོན་ཊི་བེ་ཊན་སི་མཉམ་དུ་མང་ང་བསྡད་ཀྱི་ཡོད་ར། ཨ་ནི་བོད་པའི་ནང་ལོགས་ལ་འདུག་སླེབས་དུས་ཝེ་གན་སི་འགྲོ་ལ་ར་ལམ་སང་སྤྱི་ཚོགས་ལ་ཨ་གེན་སི་བྱེད་རྒྱུ་འགྲོ་ཡོད་ར། ང་ཚོས་ཡོད་ར་སྤྱི་ཚོགས་ལ་ཅིག་ཨ་གེན་སི་བྱེད་རྒྱུ་འགྲོ་ཁོང་ཚོས་ཀྱིས་བརྩི་གི་འདུག་ར། ཅིག་སི་ཊིག་མ་སི་ཊི་རི་ཨོ་ཊའིཔ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཆོས་ལ་ཨ་གེན་སི་བྱེད་རྒྱུ་འགྲོ་ལམ་སང་ཅིག་གྲྭ་པ་ཨ་ནི་ལ་ཨ་གེན་སི་བྱེད་རྒྱུ་འགྲོ་འདུག་ཡ། དེ་འདྲའི་གལ་མ་རེད་ར། ང་རང་ཚོ་གི་ར། ཅིག་སྤྱི་ཚོགས་ནང་ལོགས་ལ། ཨ་ནི་གལ་སྲིད་ང་ཚོ་ཤ་མ་ཟ་ན་ག་རེ་ཟ་དགོས་རེད་ད་ལབ་ཡ་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་རེད། ཨ་ནི་ང་ཚོས་ཤ་མ་ཟ་ན་གཟུགས་པོ་ཅིག་ག་ལ་བར་ད་ཅིག་འཚར་ལོངས་བྱེད་པྲོ་ཊིན་རག་གི་མི་འདུག་ཅིག་ཁོང་ཚོས་མང་པོ་བཤད་ཀྱི་འདུག་ཨ། དཔེ་བཞག་པ་ཡིན་ན་ཨེ་ནི་མལ་ཀིང་ཌམ་ནང་ལོགས་ལ་དེ་སི་ཊོང་གེ་སི་ཊི་དེ་སུ་རེད། ཨོག་སི་རེད་བ། ར། ཨོག་སི་བོད་གོང་ད། ཨ་ནི་གླང་གླང་། ཨོ་ཡ། ཁོང་ཚོ་འགྲོ་ཡིན་པ་ཡིན་ན་ཅིག་ཤ་ཟ་ཡི་མེད་ཨ་ནི། ཡ། བོན་ར། ཨ་ནི་ང་རང་ཚོ་གི་ད་ལྟ་ཅིག་ཨོ་ཅིག་ཁེལ་ར་ཅིག་ཁེལ་ཤམ་རག་གི་མི་འདུག་ལབ་འདུག་སེམས་ཅན་ལས་མང་ང་ཁེལ་ཤམ་ཚལ་དང་ར་ཅིག་ན་ང་རང་ཚོ་གི་ད་ལྟ་ཅིག་ཌྲའི་ཕུ་རུ་ཊི་དེ་འདྲ་ན་མང་པོ་ཞེ་པོ་ཅིག་ཡོད་རེད། ར་ཁ་ལག་ཡོད་རེད། ད་སོ་སོ་མདུན་ལ་ཡིན་ནའི་ང་རང་ཚོ་ག་རེ་ལབ་ན་ཅིག་བྲོ་བ་དེ་ལ་སེམས་ཆགས་ནས། ཁ་ཟས་སྨན་དང་འདྲ་བ་དེ་ཨོ་པོ་ཟིཊ་ཆགས་ཡས་ཅིག་ཡོད་ར་ཡ། ཁ་ཟས་དུག་རེད། ཅིག་ཆགས་པ་ཅིག་ཡོད་ར། དེ་ཆགས་ནས་ང་ཤ་དགོས་འདུག་ཟ་ཁང་ཞིག་ནང་འགྲོ་བ་ཡིན་ན་ཨོ་ཁེ་ང་ཤ་མོ་འགྲོ་མ་གཏོགས་ཡོད་ར། སོ་ང་ཝེ་ཇི་མོ་ཟ་གི་མེད་ལབ་ཡས་ཅིག་ཡོད་ར་བ། དེ་འདྲའི་འགྲོ་ང་སྤྱི་ཚོགས་ནང་ཤུགས་ཆེན་པོ། ཨ་ནི་བོད་པའི་གཞིས་ཆགས་དང་བོད་པའི་ས་ཆ་ལ་འགྲོ་དུས་ང་ཚོ་ལ་ཁ་ལག་རག་ཡ་ཁག་པོ་དཔེ་འདུག་སྐད་ཆ། ང་འོ་དེ་སྐད་ཆ་རེད་སོང་། འོ་དེ་ལས་དཔེར་ན་ང་ཚོ་འཛོམས་འཛོམས་འགྲོ་ཡིན་ན་ད་ག་ཚོད་ན་མང་ཆེ་གི་འཛོམས་འཛོམས་དེ་ད་ཤ་རོ་ད་ནི་ལས་ཅི་ན་ཨ་ཡང་ཧ་ཡང་ལོགས་ཀ་སྟོན་ངའི་གྲོགས་པོ་ཤ་མེད་རེད། ཁོ་དཀར་སྐྱོང་རེད་ལབ་ནས་ཡང་ཅིག་བསྡད་ཆོག་དེ་འདྲ་དཀའ་ངལ་འཕྲད། དཔེར་ན་ཁྱོད་རང་བུ་མོ་ཅིག་མཉམ་དུ་ཕྱི་ལོགས་ལ་ད་ཅིག་ཌེ་ཊི་འགྲོ་བ་ཡིན་མེད་ནས་ཅིག་ཅིག་མཉམ་དུ་ཁ་ལག་ཟ་ཡ་མེད་སྐྱོ་འགྲོ་ཡ་ཡ་ཝེ་གན་བྱས་ང་རྦད་ཤ་ཡོད་བྱས་ཨ་ནི་ཅིག་ཡོད་ཡ་ད་ཅིག་ལའིཕ་གི་ཅོ་ཡི་སི་དང་དཔེ་ཅེ་ལེན་ཇི་སི་ཡོང་གི་རེད་ཡོད་བསམ་གི་འདུག་ཡ། དེ་ཚོ་ག་འདྲ་ག་འདྲ་ ཤུགས་ཆེན་པོ་བྱས་ཟེར། དང་པོ་ང་རང་གི་ད་ལྟ་ཅིག་ཝེ་གན་བྱས་དུས་ཕེ་སི་དང་པོ་དེ་ལ་ཡོད་ར། ད་ཅིག་དེ་བྱས་དུས་ང་རང་ག་ཅིག་སོ་ཤལ་ལའིཕ་དེ་འགྲིག་གི་འདུག་སྐྱོ་རུ་ཆགས་སོང་། ང་ཨོ་ཁེ་ནོན་ཝེ་གན་སི་མཉམ་དུ་ཁ་ལག་ཟ་ཡ་མི་འདུག་ད། ད་སོ་སོ་བྱེད་དགོས་བསམ་ན་འདུག་ད་ཕྱོགས་གཉིས་ཆ་ཐོག་ནས་ད་ལྟ་ད་ཅིག་ཨན་ཌར་སི་ཊེན་ཌི་འགྲོ་ཡོད་ར། འདི་བྱེད་དགོས་ར། ཨ་མི་འདུག་ར་ཡ། ང་རང་ཁ་ལག so I try to okay so ཅིག stay alone ཅིག eat alone བྱས་བྱོས་ར། འདི་ང་རང་གི་འགོ་ཚུགས་ཡིན་པ། འདི་ཅིག་བྱས་ཨ་ནི། གལ་སྲིད་བུ་མོ་ཞིག་འགྲོ་ཡིན་ན་ཁག་པོ་ཞེ་པོ་ཅིག་རེད་ཤག་ངས་དཔེ་བཞག་ན་ཡ་ད་ལྟ་ང་རང་གཉིས་ཅིག་ཀོ་ཧྥེ་ཞིག་འཐུང་མཁན་ཡིན་པ་ཡིན་ན། ཅིག་ན་ད་ཅིག་སྒང་དེ་ཁེ་ཧྥེ་ཡག་པོ་དེ་འདྲས་མང་པོ་ཡོད་ཀྱི་རེད་བ། ད་དེ་འདྲས་ཅིག་ཌི་སི་ཤན་ལེན་ན་ཅིག་ང་ཚོ་གི་སོ་འདི་ཅིག་བྱེད་འོ་དོ། ཨ་ནི་འོ་འདི་འདྲས་འགྲོ་ནི་ང་རང་ག་ཅིག་འདི་རེ་ཞིག་སོ་ཤལ་ག་ཅིག་ལའིཕ་འགྲོ་ཡིན་པ་ཡིན་ན་ཅིག་ཝེ་གན་སི་ཚོ་མཉམ་དུ་སྐྱིད་འོ་འགྲོ། ཨེཊ་ལིསི་ད་ཅིག་ཝེ་ཇི་ཊེ་རི་ཡན་མཉམ་དུ་it's okay ལབ་ཡ་ཅིག་ཡོད་ར་ཡ། ད་ཤ་ཟ་མཁན་རང་མཉམ་དུ་ད་སོ་སོ་ད་སེམས་པ་ན་གལ་ཡོད་མ་རེད། ད་སྡུག་ཅག་གལ་མེད་ན་དོ་ཁག་པོ་འགྲོ་ཞིག་འདུག་ང་ལ་ཡོད་ར། འདི་བྱས་ཙང་ང་འདི་རྡ་རམ་ས་ལ་ལ་སླེབས་པ་ནས་བྱས་ད་ཁེ་ཧྥེ་ད་ཟ་ཁང་ན་ཟ་བ་ད་དེ་རིང་ཚར་གཉིས་པ་དེ་ཡིན། ང་ཟ་ཁང་ཁ་ལག་འགྲོ་ནས་གལ་ཟ་གི་མེད་ར། ར། ཧོམ་མེཌ་དེ་རྦད། སོ་སོ་རང་གི་ཁ་བཟོ་གི་ཡོད་ར། ང་རང་ཟེར་ན་འོ་མ་སོ་སོ་བཟོ་གི་ཡོད་ར། མར་སོ་སོ་བཟོ་གི་ཡོད་ར། ཁ་ལག་ཚང་མ་སོ་སོ་ར། དེ་བྱེད་དུས། ད་ངས་དེ་ཚོ་དུས་ལྟར་ར་ཡ། སྙིང་རྗེ་ད་KFC ཟ་འགྲོ་མཁན་འགྲོ་ད་ཤ་ཟ་འགྲོ་མཁན་དེ་ཚོ་ཚང་མ་ངས་གཅིག་ནི་ད་སྙིང་རྗེ་ཀོ་མར་ཤལ་ལའིཛ་ཆེ་དྲགས་ར་ཡ། ཁོང་ཚོ་ཁྱབ་བསྒྲགས་དེ་ཚོ་ཆེ་དྲགས་ར། ཨ་ནི་རང་བཞིན་གྱི་སྣང་མེད་ཤོར་རེད་ཅོ། གཉིས་ནི་ད་དཔེར་ན་ཆ་བཞག་ན་གཟུགས་པོ་ལ་མེན་འདི་ཁ་ལག་གཙོ་བོ་འདི་ཟས་ཡིན་དུས་ཙམ་པ་ལ་ཁ་ལག་འདི་ཟ་ན་ད་འདི་ཚབ་ལ་གཞན་པ་ག་རེ་ཡོད་མེད་ཧ་མ་གོ་ཡ་ཅོ། སྡུག་བསྔལ་གྱི་རྩ་བ་འདི་མ་རིག་པ་རེད་ལབ་ཡ་ཅོ། ད་ཧ་མ་གོ་རེད་ལབ་ཡ་ཅོ། ད་གལ་སྲིད་འོ་དེ་འདྲ་མི་ཁ་ཤས་ཅིག་གལ་སྲིད་ཝེ་གན་ཆགས་མཁན་འགྲོ། ཨ་ནི་འདི་འདྲ་བྱས་ན་ཁྱེད་རང་གིས་ཟེར་ན་ད་ག་རེ་ག་རེ་བྱེད་ན་སི་ཊེབ་འགྲོ་ག་རེ་ཡོད་རེད། ད་ཅིག་སྦྱང་ཡ་འགྲོ་ཡོད་ན་ག་རེ་ཡོད་རེད། ད་ཅིག་ད་ཝེ་གན་ཆགས་མཁན་གྱི་འདོད་པ་ཡོད་མཁན་འདི་ནས་ཡོད་ན་ག་འདྲ་ག་འདྲ་བྱེད་ན་ཡག་པོ་རེད་ད། ཨ་ལས་ད་ང་རང་ཚོ་དཔེ་བཞག་ན་ད་ཡ་ཤ་ཟ་འོ་འདུག་ཁྱོད་རང་གཟུགས་པོ་ཤུགས་མི་འདུག་ལབ་ཡ་ཅིག་ཡོད་ར། ཡ་དེ་འདྲ་མང་པོ་ཞིག་བཤད་ཀྱི་འདུག་ཨ། གཟུགས་པོ་ནང་ལོགས་ལ་ཅིག་ཨོ་ཁེ་ཅིག་ཨ་ཡོན་མི་འདུག་ཁེལ་ཤིཡམ་མི་འདུག་ལབ་ཀྱི་འདུག་ཨ། དཔེ་བཞག་པ་ཡིན་ན་ང་རང་ཚོ་ཡི་ད་ལྟ་ཅིག་ཅ་ན་དང་ར་ཇི་མ་རིགས་ཤོར་ར། དེ་ཚོ་ཚང་མ་ནང་ལོགས་ཅིག་པྲོ་ཊིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཟ་ཡི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་ཅིག་ཁ་ལག་འོ་རེད། སོ་ཡ་ཅང་ཟེར་ཡ། ད་ང་སོ་རི་བོད་སྐད་ཐོག་ནས་ང་འདི་ལ་ཐུག་མ་སོང་། དེ་ཚོ་ནང་ལ་པྲོ་ཊིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ར་སོ་ཡ་ཅང་ཤིང་ཏོག་ནང་མང་པོ་ཞེ་པོ་ཅིག་ཡོད་རེད། ར་ཨ་ང་རང་ཚོ་ད་ཚལ་ནང་ལ་ད་མང་པོ་ཞེ་པོ་ཅིག་ཡོད་ར། ང་རང་ཚོ་ཡོད་ར་ད་དུས་རྒྱུན། གཟུགས་པོ་ལ་དགོས་ཡས་དེ་རེད་ད་ར། ཅིག་ཧེལ་ཐི་ཅོ་ཡིས་མང་པོ་ཞེ་པོ་ཅིག་ཡོད་རེད་ར། སོ་ཡིན་ན་ད་བཀག་སྐྱོན་ལམ་སང་འདི་འདྲ་ཅིག་བྱེད་དགོས་མ་རེད། དཔེ་བཞག་ན་ཉིད་ཀྱི་ལ་སོ་ང་རང་ཟླ་བ་6་ཌའེཊ་འདི་ཅིག་ཕུ་རུ་ཊེ་རི་ཡན་རེད། མི་མང་པོ་ཞེ་པོ་ཅིག་ཨོ་ཡ་ད་ཇོ་ཡ་ཁྱོད་རང་དཔེ་སྐམ་པོ་ཆགས་ད་ག་འདྲས་ཆགས་སོང་། ང་རང་གི་ཌའེཊ་འདི་ཕུ་རུ་ཊེ་རི་ཡན་བྱེད་དུས་ཁོང་ཚོ་ལམ་སང་བྱེད་ཀྱི་འདུག་ཨ། ཕུ་རུ་ཊེ་རི་ཡན་འདི་རང་བཞིན་ཁོ་རང་ས་ལེཌ་དང་ཤིང་ཏོག་ཟ་བ་ན་གཟུགས་པོ་འདི་ཅིག་གྲང་མོ་ཆགས་འགྲོ་ར། ཨ་ནི་ཅིག་གྲང་བ་ན་ཚ་ནས་འདུག་ཨ་ལམ་སང་། འདི་མ་རེད། ཅིག་ཌའི་ཊི་ཤན་དང་ཡོད་ར་ཡ། ཅིག་ཁྱད་ལས་པ་འདི་ཚོ་ལ་ར་ཁྱད་ལས་པ་ལས་ར། ཁོང་ཚོ་ལ་མི་འདྲ་ཅིག་ཕར་འགྲོ་སྐད་ཆ་དྲིས་ཨ་ནི་གཞི་ནས་ཟ་བ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། དེ་འདྲའི་འདྲ་བོ་ཞིག་རེད་ད། ཁྱོད་རང་འདི་ཝེ་གན་འདྲ་བོ་བྱས་མ་ནི་སི་ཊེབ་ག་ལེ་ག་ལེ་ལེན་ན་མ་གཏོགས་དེ་རིང་རང་ང་བྱེད་ཀྱི་ལབ་ན་ནི་འདི་ཡག་པོ་ཨ་ནི་འདི་ག་རེ་ཆགས་འདུག་ལབ་ན་རྗེས་ལ་སི་ཊོབ་ཆགས་དུས་རེད་ད། ཨ་ནི་ཤ་མང་ང་ཅིག་ཟ་ཡ་འགོ་བཙུགས་རེད། ག་རེ་བྱས་ལབ་ན་སོ་སོ་གི་ཟ་དགོས་བསམ་ཡས་དེ་སེལཕ་ཌི་ཕེན་སི་མེ་ཀ་ནི་ཛམ་བེད་སྤྱོད་ནས་མར་མནན་བཞག་ཡོད་ར། འདི་ཡར་ཅིག་དོན་ལས་དུས་ཚད་དེ་རྒྱས་པ་ཨ་ནི་ཤ་མང་ང་ཟ་ཡ་ཞིག་འདི་ཆགས་ཡོད་ར། སི་ཊེབ་ག་ལེ་ག་ལེ་ལེན་ང་རང་ཚོ་ལའིཕ་ནང་ལ། ང་ཁྱེད་རང་དེ་ལ་ཨ་ནི་དམིགས་བསལ་གྱི་ཝེ་གན་ང་སླེབས་དུས་ཙམ་པ་ལ་གོང་ས་མཆོག་གི་ཉི་མ་གོང་ས་མཆོག་གི་བཀའ་སློབ་ཤུགས་ཆེན་པོ་ཞིག་གནང་རེད། ཉི་མ་དོ་དགོང་བྱས་ལ་ཡ། བོད་ནང་ལོགས་ལ་ཡོད་རྒྱུ་དེ་ཚོ་སོ་སོ་གི་ད་ཅིག་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་ཤུགས་ཆེན་མ་སྤྲད་རེད་བ། ཨ་ནི་ཕྱི་ལོགས་ནས་ཅིག་ཡ་ཚིག་གོ་རོ་མང་པོ་ཞིག་བཏགས་ཡ། ཨ་ནི་ཅིག་པགས་རྩ་དང་སྟག་པགས་དང་དེ་འདྲ་གི་གོན་ནས་ཡག་པོ་མ་རེད་ནས་བཀའ་སློབ་ཤུགས་ཆེན་པོ་ཞིག་གནང་ཡོད། འདི་ཆེད་ལ་བོད་ནང་ལོགས་ལ་སེམས་ཅན་བསད་ནས་སེམས་ཅན་གྱི་པགས་པ་དང་དེ་འདྲ་གི་དུག་ལོག་བཟོ་ཡ་ཞོར་ར་དེ་དཔེ་རྦད་མང་ཉུང་ཞེ་པོ་ཕྱིན་པ་རེད་ད། སོ་དེ་འདྲ་རུ་ཡང་ཅིག་སྙིང་རྗེ་མོ་དང་ད་ཅིག་དེ་ཅིག་ཝེ་གན་གྱི་ཀོན་སེབ་རུ་ཅིག་མཐོང་གི་འདུག་ར། གོང་ས་མཆོག་ཉི་མ་བཀའ་སློབ་རེ་གནང་རྒྱུ་རུ་དེ་འདྲ་ཞིག་ངས་དེ་འདྲ་རུ་མཐོང་སོང་། ཡ་ཨ་ནི་གཞན་པ་ག་རེ་ལྷག་སོང་ད། གཞན་པ་ག་རེ་རུ་ག་རེ་རུ། ད་གཞན་པ་རང་གི་དྲི་བ་ག་རེ་བསྐུར་ན་འགྲིག་རེད། སོ་ང་རང་སྒང་ལ་འདུག་ད་ད་ཇོ་ཝེ་གན་ཕྱིན་ནས་ག་ཚོད་འགྲོ་གི་རེད་རྒྱུན། ད་ལོ། ལོ་2་མ་ཟིན། ད་འདི་ངོས་ནས་ཅིག་བྱས་ཏེ་བྱས་ད་ང་ཡང་འདི་ཅིག་ལོ་མང་པོ་ལ་ད་ཡང་འདི་མི་འདུག་ག་ཅི་ལབ་ན། དེ་སའེན་ཊི་ཕིག་ལི་མི་འདི་ཝེ་གན་དང་ཝེ་ཇི་ཊེ་རི་ཡན་ཆགས་མཁན་འདི་ཚོ་མི་འདི་ཧེལ་ཐི་ཡོད་རེད་ལབ་འདི་འདྲའི་རི་སར་ཆི་འདི་འདྲ་ཡོད་རེད། ཨོ་འདི་ཡོད་རེད། As compared to ད་ཤ་ཟ་མཁན་དང་། ཨོ་འདི་ཁོང་ཚོས་ཀྱི་སོ་སོ་གི་ཧེལ་ཐོག་ནས་བསམ་བློ་བཏང་བ་ཡིན་ན་དང་འཕྲོད་བསྟེན་ཐོག་ནས་བསམ་བློ་བཏང་བ་ཡིན་ན་ཝེ་གན་སི་འདྲ་བོ་ཡིན་པ་ཡིན་ན་རེད། ཤ་མ་ཟ་མཁན་ཡིན་པ་ཡིན་ན་ང་རང་ཚོ་ད་ལྟ་ཅིག་གཟུགས་པོ་ནང་ལོགས་ལ་འདུག་ག་ད་ལྟ་ག་ལབ་དགོས་རེད་ད། ཚི་ལུ་འདི་ཚི་ལུ་སྡུག་པ་དེ་ཞིག་འདུག་ག་ཕེཊ་ར། དེ་ཚོ་ཉུང་བ་སླེབས་པ་བརྟེན་ནས་ཧར་ཊི་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཧེལ་ཐི་ཆགས་ཡོད། གཅིག་བྱས་ར། ཨ་ནི་ད་ལྟ་ང་རང་ཚོ་ཁྲག་ཤེད་ན་ཚ་ཞིག་འདུག་ག་དེ་ཚོ་ཚང་མ་ཉུང་བ་ཡོད། གཉིས་བྱས་ར། སེམས་ཁམས་ཐོག་ནས་བཤད་པ་ད་ང་རང་ཡང་ཅིག་སོ་སོའི་པོ་རོ་ཕེ་ཤན་ག་ནས་ཤེས་ཡོད་ན། So as a psychologist སྐད་བཤད་པ་ཡིན་པ་ཡིན་ན། དེ་སྔོན་ལ་ཡིན་པ་ནི་ཡུ་ཀེ་དང་ཨ་རིའི་ནང་ལོགས་ལ་ག་རེ་ད་ལྟ་ཧེ་པི་ནེས་སྒང་ལ་ཁོང་ཚོས་ཀྱི་diet and happiness སྒང་ལ་རི་སར་ཆི་བྱས་རེད། འདི་བྱེད་དུས་ཝེ་གན་སི་དེ་ཚོ་ཡིན་པ་ཡིན་ན་ཧེ་པི་ནེས་གི་པོ་ཡིན་ཊི་སི་ཀེལ་དེ་མང་ཤོས་རེད། ར། ཡིན་ལ་རང་གི་ཟ་ཁང་ཅིག་ཟིན་སྐོར་དང་ཟ་ཁང་དེ་ཚོང་ཡག་པོ་སྤེལ་རེད། རང་གི་ཟ་ཁང་དེ་ཤ་ག་ཅིག་རང་སོ་སོ་དངོས་གནས་བསམ་བློ་བཏང་སོ་སོ་དགོང་དག་ཉལ་དུས་རང་སྐྱིད་པོ་ཡོད་ས་རེད། རང་རྗེས་མ་མི་འདས་ཅིག་ད་ཅིག་རྒན་གོག་ཆགས་དུས་ད། པེ་ཤ་མང་པོ་ཡོད་རེད། ཡིན་ན་ཡང་ཨོ་ང་པེ་ཤ་འདི་ཨོ་ཁེ་ངས་སེམས་ཅན་འདི་ག་ཙམ་མང་པོ་བསད་ནས་ད་ར་དངོས་གནས་ཚོར་ར་དེ་ཕྱི་ཚུལ་ད་ཟ་ཁང་དང་འདི་འདྲའི་ཟིན་ངས་མི་མང་པོ་ཕྱུག་པོ་ཆགས་སོང་དུས་རྒན་གོག་ཆགས་དུས་ནི་ཅིག་ཆོས་བྱེད་འགོ་ཚུགས་རྡོ་རྗེ་གདན་སྡེ་བ་ལ་འགྲོ་ཅིག་ཕྱག་ལ་འགྲོ་ཅིག་མང་པོ་བརྩི་གི་འདུག་ཨ། In depth ར་ཁོ་རང་ཚོ་གིལ་ཊི་ཕིལ་བྱེད་ཀྱི་ཡོད་རེད་ད། པེ་ཤ་ཡང་མང་པོ་སྡིག་པ་ཡང་མང་པོ་རེད། ར་མ་རེད་ར། ཨོ་ཅིག་འདི་འདྲའི་འགྲོ་བྱེད་མཁན་གྱི་ཚོར་སོང་ང་། འདི་འདྲའི་འགྲོ་བྱེད་རེད། ང་ཡང་འོ་འདི་འདྲའི་དེ་ཚོར་གི་འདུག་དཔེར་ན་ངའི་རོགས་པ་དེ་འདྲས་ཟ་ཁང་སེམས་ཁའི་ལས་སོང་མ་དྲང་པོ་ཤོད། ཟ་ཁང་སེམས་ཁའི་ལས་སོང་མ་ཨེ་འདྲས་རོ་ད་ཁྱེད་མ་ད་ཡིན་ནའི་ང་ལ་ཁྱེད་ཅིག་སྐད་ཆ་འདི་འདྲས་དྲིས་ན། ཟ་ཁང་ཟིན་པ་ཡིན་ན་སེམས་ཅན་སྲོག་གཅོད་མ་རེད། ཤ་མེད་ཟ་ཁང་མི་འདུག་ཤ་ཡོད་ཟ་ཁང་རྩ་བ་ཉིད་ནས་བཟུང་མ་རེད་ལབ་དེ་ང་དྲང་པོ་ཞིག་ང་རང་འདི་ན་ཡོད། ཇི་ལྟར་ང་རང་ཤ་ཟ་ཡ་ད་དགའ་བོ་ཡོད་དོ། ད་ཆུང་ཆུང་ནས་ད་གོམས་གཤིས་རོ་ཞིག་དེ་ཡག་པོ་ད་མི་འདུག་དེ། ཡིན་ནའི་ད་སོ་སོ་གི་བེ་སིག་ནིཌ་ལས་གང་ཨ་ནི་དངུལ་ཟ་ཡ་ད་འདི་འདྲ་ཆེད་དུ་དཔེ་ད་སེམས་ཅན་གཞན་པ་ཅིག་བསད་དགོས་བྱུང་ན་ང་རོ་ཤ་ཟ་ན་དཔེ་དེ་བདེ་བོ་མི་འདུག་ཅིག་ཡོད། ཡ། དེ་ཚང་མ་ལ་ད་དེ་དེ་ཞིག་ཆོས་ལས་དེ་ཆོས་ཀྱི་ཀོན་སེབ་དངོས་གནས་ངས་ལག་ལེན་ན་ཕལ་ཆེར་ཝེ་གན་བྱས་འདུག་དངོས་གནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་དྲན་མི་འདུག་འདི་ལྟར་སྔོན་ད་ཉིད་ཀྱི་སྐད་ཆ་འདུག་སེ་བཤད་པ་ཡིན་ན་འདུག་ང་རང་ཡིན་པ་ཡིན་ན་ཆོས་སེམས་རྩ་བའི་ཞུ་མེད་ན་ད་ཝེ་གན་ཆགས་པ་ནས་བྱས་ཨ་ནི་ཅིག་ཆོས་ལ་འདི་མང་ང་སླེབས་འདུག་མེན་འདི་ཤོད་ར་སོ་སོ་ ཨེམ་པ་ཐི་གང་འགྲོ་ཡོད་ཟེར་རེད། ར་འོང་སོ་སོ་ད་སྙིང་རྗེ་བསམ་མེད་བརྗོད་ར་ཡ། ཨོ་སྙིང་རྗེ་ལས་བརྗོད་ར་ཡ། དེ་འདྲའི་ག་ལ་ང་འདི་ཏི་ཞིག་ཅིག་མང་ང་འགྲོ་གི་འདུག་བ། ཅིག་ར་ད་སོ་སོ་ཅིག་ཆོས་ལ་ཅིག་ཐག་ཉེ་རུ་ཉེ་རུ་ཉེ་རུ་ཅིག་འགྲོ་གི་འདུག་ར། དེ་འདྲའི་འདྲ་བོ་བྱས་བྱས་ད་མ་རེད། རེད་རེད་རེད། དེ་འདྲའི་འདྲ་བོ་ང་རང་གིས་ད་ང་རང་ཡིན་པ་ན་སོ་སོ་གི་ཨེགས་པི་རི་ཡན་སི་རང་གང་བཤད་ཡིན་པ་ཡ། དེ་ཚོང་ལབ་དུས་འདི་སྔོན་ལ་ཡིན་པ་ཡིན་ན་ད་ལྟ་ཅིག་སྦེང་ལོར་དེ་བ་ལ་ཡིན་པ་ཡིན་ན། སོ་ང་རང་རང་གི་ཀ་ལའུཌ་ཀི་ཅིན་ཅིག་འདུག་བ། ཀ་ལའུཌ་ཀི་ཅིན་ལ་ད་ཁོང་ཚོ་ཚ་བ་ར། འདི་ཡིན་དུས་འདི་ནང་ལ་ཤ་ཡོད་རེད། ཨ་ནི་ཝེ་གན་ཆགས་པ་ནས་བྱས་སོ་ཨའི་ཧེ་ང་རང་གི་སི་ཊོབ་བྱས་ཡིན་པ། ཚོང་ཡག་པོ་ག་ཚོད་ཡོད་པ་ཡིན་ན་so I have my own stand ར། Right now ག་རེ་ལབ་ན་ཨའི་ཧེབ་ང་རང་ཊུ་རུཐ་བྱེད་འོ་ར། མ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་ནི་ཚོང་ཐོག་ནས་ཡིན་ན་གང་ཅིའི་ཐོག་ནས་ལའིཕ་ནང་ལོགས་ལ་ཅིག་ཊ་རན་སི་ཕོརམ་ཊ་རན་ཟི་ཤན་ཤུགས་ཆེན་པོ་ཞུགས་རེད། སོ་ཨ་ནི་I try to unplug myself from all the cloud ད། Unnecessary ར། Unnecessary. ཅིག་ར། things. སྙིང་པོ་མེད་པའི་འོ་དེ་གོ་བ་ནི་ཏིས་ཅིག་ཐག་རིང་འགྲོ་ཡ་ཅོ། འོ་དེ་འདྲའི་འདྲ་བོ་ཞིག་འགྲོ་སོང་། མ་རེད། འོ་དེ། ད་ཆུ་ཚོད་1་ཟིན་སོང་ར། ད་ང་དྲི་བ་རོ་ད་དམིགས་བསལ་མེད། ཨ་ནི། ད་ག་རེ་ག་རེ་ལབ། གོ་བ་ལ་སྐུལ་ཅང་ང་ལ་སྐུལ་འགྲོ། ཨོ་ཡ་ཡ། ང་དེ་ཉིན་ནས་འོ་དེ་རེད། ད་ཇོ་ཡ་བའི་པོ་རོ་ཕེ་ཤན་ཁོ་རང་མིན་ཏེ་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་སི་ཊི་རེད་ཡ། ད་ཉིན་ངས་འོ་ཅིག་སྐད་ཆ་དྲིས་དྲིས་དུས་ཙམ་པ་ལ། ད་སྐད་ཆ་ཝི་གན་གྱི་ཤེབ་འགྲོ་བྱས་དེ་འདྲས་ཡང་ཝི་གན་ཁོ་རང་ག་སློབ་སྦྱོང་འགྲོ་བྱས་ཨ་ནི་ཝི་གན་ཁོ་རང་ག་དེ་འདྲས་འགྲོ་ཅིག་སྦྱོང་བརྡར་འགྲོ་བྱས་ན་རེད་ད། ཅིག་འོ་དེ་འདྲས་འགྲོ་སྦྱང་ས་འགྲོ་ད་དེ་འདྲས་ག་རེ་ད་ཁྱེད་རང་ཆ་ཆེ་ནས་ཁ་ཆེ་ས་ཆ་ཆེ་རེ་འགྲོ་ད། འོ་དེ་ད་ཅིག་འོ་དེ་འདྲས་འགྲོ་སྦྱང་ཡ་འགྲོ་ག་རེ་ད་ཅིག་སྦྱང་ས་འགྲོ་ས་འགྲོ་ད་འདྲས་འགྲོ། ཡ་སོ་ཁ་སང་ང་འདི་འགྲོ་རྒྱུ་འདི་ད་ནང་ང་རང་ཚོ་ཡི་ཅིག་གོ་བ་གི་ཡོད་ར། ནང་ལོགས་ལ་སོ་ India's first vegan cooking school རེད། མ་གི་དེ། དུས་རྒྱུན་ཡིན་པ་ན་ཧོ་ཊེལ་མེ་ནེཇ་མེན་ཊི་ད་ང་ཚོ་མང་པོ་ཡོད་རེད། ཧོ་ཊེལ་མེ་ནེཇ་མེན་ཊི་ད་ང་ཚོ་ད་མང་ཆེ་ད་ཤ་ད་ཚང་མ་རེད་བ། དེ་མིང་ག་རེ། འདི་རེད། སོ་འདི་ཝེ་གན་སི་ཀུལ། ཝེ་གན་སི་ཀུལ་རེད་རེད། ཡ་སོ་ཉིན་རང་ལ་ད་ལྟ་ཅིག་ཕ་ཡི་ག་ཅིག་ད་ལྟ་ང་རང་ཅིག་པར་དེ་ཚོ་བཏང་ར། ངས་འདི་ནང་ལ། ཨོ་ཡ། ཨོ་མ་གི་ལ་ཡིན་པ་ཡིན་ན་སོ་ཀོར་སི་དེ་ག་རེ་ད་བདུན་ཕྲག་གསུམ་རེད། ཨིན་ཊེན་སི་རེད་ད་པད་ཨིན་ཊེན་སི་རེད་བ། མ་གི་ལ་འགྲོ་དུས་ཨ་ནི་ཅིག་ཕི་སི་དེ་སློབ་དཔོན་རེད་ར། གོང་ཆེན་པོ་དཔེ་རེད་ཤག་འབུམ་གཅིག་དང་25000་རེད། བདུན་ཕྲག་གསུམ་ལ་རོ་ད་ཀོར་སི་དེ། ཨ་ནི་མ་གི་ལ་ག་རེ་ལབ་དགོས་ལབ་ན་ཝེ་གན་ཁོ་རང་ག་ཅིག་ཡོད་ར། ཀུ་ཀིང་སི་ཀུལ་རེད་ད། ཁ་ལག་བཟོས་ཡིན་པ་ཡིན་ན་མ་གི་ལ་ངས་མང་པོ་ཞེ་པོ་ཅིག་ཝེ་གན་ཡིན་པ་གང་ཞིག་ལ་ཨ་ནི་ཁ་ལག་ད། དངོས་ནས་སྦེང་ལོར་ཡིན་ན་རེད། ཕྱི་རྒྱལ་ཁ་ལག་ཡིན་པ་ཡིན་ན་སོ་སོ་སོ་པོ་རོ་ཕེ་ཤན་སོཕ་ཝེར་ཨིན་ཇི་ནི་རིང་འགྲོ་ད་MD་ཡིན་རྒྱུ་འགྲོ་འགྲོ་MBA་ཐོན་རྒྱུ་འགྲོ་ད་ཅིག་དེ་འདྲའི་རང་སླེབས་ཀྱི་འདུག་ཨ། ཁ་ཅིག་ལའིཕ་ནང་ལ་ད་སོ་སོ་ཧ་གོ་ནས་ཡོད་ར། མ་གི་འགྲོ་དུས་ཤེས་ཡ་མང་པོ་ཞེ་པོ་ཞིག་མ་གི་འགྲོ་དུས་ཅིག་སའེན་སི་གི་ཅིག་ཀི་ལཱ་སི་ཚོགས་རྒྱུ་འགྲོ་ཞིག་འདུག་ང་རང་དུས་ཡུན་ཅིག་སའེན་སི་སླེབས་ཡོད་ར་སློབ་གྲྭ་ནང་ལོགས་ལ། ཤེས་ཡ་མང་པོ་ཞེ་པོ་ཞིག་སོ་སོ་ཁ་ལག་ཞེ་པོ་བཟོ་ཤེས་ཀྱི་ཡོད་ལབ་པ་ཡིན་ན་མ་གི་ལ་དེ་གས་སྐུ་ཞིག་མ་ཤ། ད་བེད་ཀོན་སེབ་གསར་བ་མཐོང་ཡིན་ཇོ་ར་ཡ། དཔེ་ཤ་རོ་ཕུཌ་ཡོད་ར། ང་རང་ཚོ་ད་ང་ཚོའི་རོ་ཕུཌ་ལབ་ན་ཅིག་སྦྱིན་པ་བརྩི་གི་འདུག་མ་རེད། འདི་ཡིན་པ་ཡིན་ན་ང་རང་ཚོའི་སའེན་སི་ནང་གི་བྱ་བ་ཡིན་ཅིག་སེལ་ཝིག་ཅིག་40་སྒང་ལ་ཅིག་ཁ་ལག་འདི་གལ་སྲིད་ཅིག་ཀུག་མ་བྱས་པ་ཡིན་ན་འདི་རོ་ཕུཌ་འདི་གི་འཕྲོད་བསྟེན་ལ་ག་འདྲས་ཕན་གྱི་ཡོད་མེད། ཨ་ནི་ཌའེ་ཊི་ནིའུ་ཊི་ཤན་སྒང་ལ་ཁོ་རང་ཚོ་གི་སློབ་ཚན་ཁྲིད་ཀྱི་རེད་ར། འདི་ཨ་ནི་ཕ་གི་ལ་དུས་ཚོད་ཡག་པོ་ཨ་ནི་ཕ་གི་ལ་ང་རང་སླེབས་དུས་ཨ་ནི་ཁོང་ཚོ་མང་པོ་ཞེ་པོ་ཅིག་ད་འཛམ་གླིང་མཐོང་མྱོང་མཁན་ཞེ་པོ་ཅིག་རེད་ད། དཔེ་བཞག་ན་ཕ་གི་ནང་ལོགས་ལ་ང་ཚོ་སྦྱང་ས་ལ་ཅིག་བུ་མོ་གཅིག་ཡིན་པ་ཡིན་ན་ད་ལྟ་ཅིག་སྦེང་ལོར་ཡིན་པ་ཡིན་ན་མོ་རང་ཡིན་པ་ཡིན་ན་India's first vegan farming རེད། དེ་སྦེང་ལོར་ལ་ཡོད་རེད། ད་དེ་ག་ཅིག་ཇི་ལྟར་བུ་མོ་སླེབས་ཤག་ལོ་དཔེ་ཆུང་ཆུང་རེད། ལོ་18་རེད། དེ་འདྲའི་ཀོན་སེབ་ཤུགས་ཆེན་པོ་འདུག་ཨ། ཁོང་ཚོ་ཨ་ནི་ཕ་གི་ལ་ད་དུང་མི་གཅིག་ག་འདྲ་འདུག་ལབ་པ་ཡིན་ན་ཁོ་རང་ག་ཅིག་པཱ་ལགས་དེ་རྒྱ་གར་ཁ་ཅིག་སའུཐ་ཨ་ཧྥི་རི་ཀ་ལ་ཨེམ་བེ་སི་ཌར་རེད་པཱ་ལགས་དེ། ད་ཁོང་ཚོ་ཨ་ནི་དེ་ག་ལ་ད་པོ་རོ་ཕེ་ཤན་ཡག་པོ་འདི་མང་པོ་འདུག་ཨ། ཁོང་ཚོ་མང་པོ་ཅིག་རྡ་རམ་ས་ལ་ལ་སླེབས་མྱོང་ཡོད་རྐྱང་རྐྱང་རེད་ཤག་ད་ཁོང་ཚོ་གིས་ཨོ་ང་ཨ་ནི་ཅིག་བོད་པ་ཡིན་ན་དེ་དུས་ང་རང་གི་ཤར་དེ་གོན་ཡོད་ཁ་ཅིག་ན་ན་འདི་ཡི་ཐད་ཨ་ནི་ཅིག་བོད་ཡིག་མཐོང་གི་རོ། ཨ་ནི་འདི་ག་རེ་རེད་ལབ་དུས་ཨ་ནི་བོད་པ་བོད་ཡིག་ལ་ནི་ལིག་ར་ཀོན་སེབ། ཨ་ནི་རང་ཅིག་བོད་པ་ནང་ལོགས་ན་ཅིག་ཝེ་གན་ད་ཤ་མེད་ཡོད་རེད་ལ་སྐད་ཆ་དྲི་གི་འདུག་ཨ། ཁག་ཡོད་མ་རེད། ཁོ་རང་ཚོ་དེ་སླེབས་དུས། ཟ་ཁང་དང་ག་བ་ཡིན་ན་ཤ་ཟ་གི་རྐྱང་རྐྱང་མ་ཤེས་འདི་འདྲས་ཅིག་མཐོང་ཡ་ཁག་པོ་རེད་བ། ཨ་ནི་འདི་འདྲས་ནི་ཕར་ཚུར་སྐད་ཆ་འགྲོ་ང་ཚོ་ཅིག་ཌིས་ཀ་སི་བྱས་ད་ཨ་ནི་དེ་དུས་ང་ལ་གོ་སྐབས་ཅིག་ག་རེ་བཟང་པོ་ཐོབ་སོང་ད་ན་སྐར་མ་15་རིང་ག་ལ་འདུག་བ། ཨ་ནི་ཅིག་ཊི་བེཊ་ཨི་ཤུ་གང་ཡིན་ཨང་སྐུ་ཅིག་ང་ཤེས་གོ་སྐབས་སྤྲད་ད་ལབ་དུས་ཨ་ནི་ང་རང་གི་ཤེཕ་གི་སྤྲད་སོང་བ། ཁ་ཅིག་ཁོ་ཚོ་དཔེ་ཨིན་ཊེ་རེ་སི་འདུག་བ། བོད་པ་ག་ལ་ཁོ་ཚོ་ཧ་གོ་བ་བྱས་ཌེབ་དེ་ཧ་གོ་མི་འདུག་བ། འོ་འདི་འདྲའི་འདྲ་བོ་བྱས་ནས་ནི་མ་ཡི་ག་ཅིག་ཀུ་ཀིང་སི་ཀུལ་དེ་ཧ་ལས་པ་ཡག་པོ་ཡོད་ར། ཁོ་ཚོ་ཕ་གི་ལ་སླེབས་མཁན་མང་ཆེ་ག་འདྲ་རེད་རེད། ཝེ་གན་སི་རེད་ར། པ་ལ་སི་ཨ་ནི་སོ་སོ་གི་ལའིཕ་ནང་པོ་རོ་ཕེ་ཤན་སོཕ་ཝེར་ཨིན་ཇི་ནི་རིང་འདུག་ད་ཅིག་ལས་ཀ་ད་ཁ་ལོ་དེ་ཆེན་པོ་བྱེད་མཁན་རྐྱང་རྐྱང་རེད་ཤག་ར། ཨ་ནི་ཁོ་ཚོ་མང་པོ་ཞིག་གིས་སོ་སོ་སོ་ཅིག་པེ་ཤན་ཕོ་ལོ་བྱེད་ལབ་ཤག་ར། Will and conscience ར། ད་གིན་སྙིང་ཉོས་ལ་ད་ལྟ་ཅིག་མལ་ཊི་པལ་ཨིན་ཊེ་ལི་ཇེན་ལབ་ཡ་དེ་རེད་ད། ང་དེ་ལ་ང་མར་ཤལ་ལབ་ཡ་ཤོར་ར། ལའིཕ་ནང་ཁོ་ལིང་ལབ་ནས་ང་རང་རང་ཡིན་པ་ཡིན་ན་ཊི་ཆིང་པོ་རོ་ཕེ་ཤན་སྐྱིད་པོ་འདུག་ར། ཡིན་ན་ཡང་ག་ལ་འོ་ང་འདི་ང་མར་ཤལ་ལབ་ཡ་ཤོར་ཁོ་ལིང་སླེབས་སོང་ང་། སོ་ཅིག་སོ་སོ་ཀུ་ཀིང་དེ་ཚོ་རེད་ཤག་དེ་ཚོ་དེ་འདྲ་ལས་ཡིན་རེད་ཤག་མང་ཆེ་འགྲོ། ཨ་ནི་མ་གི་ལ་ཡིན་པ་ཡིན་ན་ཡང་ཅིག་སློབ་ཚན་གྲས་ཚང་མ་དབྱིན་ཇི་ཐོག་ནས་ར། དེ་ག་སའེན་སི་ཁྲིད་ད། ཚན་རིག་རང་ཐོག་ནས་སློབ་ཚན་མང་པོ་ཡོད་ར། ཁ་ཅིག་ལ་ན་ད་ཀོན་སེབ་ཁོ་རང་ར་འདི་འདྲ་ཤུགས་ཆེན་པོ་ཆགས་དུས། འདི་འདྲ་ཨ་ནི་མ་གི་ལ་སླེབས་པ་ཡིན་ན་ཡང་གི་སོ་སོ་ཡང་མགོ་མ་ཚོས་པ་ཡིན་ན་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་ཡོད་ར། ང་རང་ངོས་ནས་རོགས་པ་ག་རེ་བྱེད་ཐུབ་ཡོད་ན་ང་རང་གིས་བྱེད་ཀྱི་ར། དཔེ་བཞག་ན་མ་གི་ག་ཅིག་ཤེཕ་དེ་ཚོ་ཡིན་པ་ན་ལོ་གཅིག་ལ་རྡ་རམ་ས་ལ་ལ་ཚར་གཅིག་ཅིག་རྟག་པར་སླེབས་ཡོད་ལ་ཁོང་ཚོ། ཨ་ནི་ཁ་ལག་རག་མི་འདུག་ལ་ཡིད་དུ་ར། ག་ཅི་ལ་ན་ཁོ་རང་ཚོ་ཝེ་གན་རེད་བ། དེ་ལ་རྡ་རམ་ས་ལ་ལ་ཝེ་གན་གྱི་འདི་ཀེ་ཧྥེ་ག་ཚོད་ཡོད་རེད། ཨོ་ད་བུ་ཊིག་གྷི་རིན་སི་ལ་གཅིག་ཡོད་རེད། དེ་ཝེ་གན་པི་ཨོ་དེ་འདྲ་དེ་མ་རེད་ར། ཡིན་ན་ཝེ་གན་ཁ་ལག་རག་ཨ་ནི་དེ་ལ་ཡིན་པ་ད་ལྟ་ཅིག་ཝེ་གན་ག་ཅིག་ཅིག་ཀོ་ཧྥི་རག་གི་འདུག་ཨ། གཞན་པ་དེ་འདྲའི་འགྲོ་པི་ཨོར་ཝེ་གན་གཉིས་ཀེ་ཧྥེ་འགྲོ་གི་དེ་འདྲ་ངས་མཐོང་མ་སོང་། དཔེ་བཞག་ན་ད་ཅིག་ལྡི་ལི་དང་མུམ་བྷའི་དང་སྦེང་ལོར་དེ་བ་ལ་ཡིན་པ་ཡིན་ན་ཡོད་རེད་ཨ་ཡ། དེ་འདྲའི་འགྲོ་མ་གཏོགས་དེ་བ་ལ་ངས་དམིགས་བསལ་གྱི་མཐོང་མ་སོང་། བྱས་ཙང་ང་ཅིག་ང་ནང་ཁ་ལག་རང་ཟ་དེ་བ་ཁ་ད་སོ་སོའི་རང་བཟོ་དགོས་རེད་ང་ཚོ་ད། ཝེ་གན་ནས་དང་ཤོས་ཡ་དང་ཤོས་རེ་ཝོ་ལུ་ཤན་གོ་ནས་ན། ཨ་ལེ་ད་འདི་ཝེ་གན་ཁོ་རང་ག་ཅིག་ནམ་བར་དེ་འདྲ་འདི་269ལ་ཞིག་འདུག་ཨ། འདི་ཨི་ཟི་རལ་འདུག་ཨ། ཨ་ལེ། དོ་ཨི་ཟི་རལ་ལ། འདི་ཨི་ཟི་རལ་ལ་འདི་བ་ཕྱུགས་ག་ཅིག་སྤུ་གུ་ཆུང་ཆུང་ཞིག་འདུག་ཨ། ད་འདི་ཁོང་ཚོ་གི་འདི་སྲས་འགྲོ་ཡིན་པ་གང་ཞིག་ཨ། འདི་བ་ཕྱུགས་འདི་གི་ང་རང་ད་འདི་རྒྱ་གར་ནང་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་བྱེད་ཀྱི་འདུག་ཨ། ད་ལྟ་ཅིག་ཁོང་ཚོ་གི་བ་ཕྱུགས་ཨའི་ཌེན་ཊི་ཕའི་བྱེད་ཆེད་དུ་སུ་ནམ་བར་འདི་ཅིག་དང་ཆུང་ཆུང་འདི་ད་བེར་ཅི་ཨང་འདུག་ཨ། འདི་ཅིག་བ་ཕྱུགས་འདི་གི་ནམ་བར་269རེད་འདུག་ཨ། དེ་ནས་བྱས་ཨ་ནི་མི་དེ་ཚོ་སྙིང་རྗེ་ནས་ཡོད་རེད། ཁོ་ཨ་ལ་ཁོ་བསད་རོགས་བྱེད། ཨོ་ད་ཁོ་བསད་རོགས་བྱེད། ཨ་ནི་འདི་ག་ལ་ད་མི་དེ་ཚོ་ཨི་མོ་ཤན་ཤུགས་ཆེན་པོ་སླེབས་ནས་དེ་འདྲའི་བྱས་ཨ་ནི་ཅིག་རེ་ཝོ་ལུ་ཤན་དེ་འདྲའི་བྱས་ནས་སླེབས་ཀྱི་ཡོད་རེད། ད་དེང་སང་ཕྱི་རྒྱལ་ཁག་ལ་ད་དམིགས་བསལ་གྱི་ཡུ་ཀེ་དང་ཡུ་ཀེ་ད་ཤུགས་ཆེན་པོ་ཞེ་པོ་འདུག་ཨ། ཨ་རི་ནང་ཨ་ནི་ཡོ་རོབ་བྱས། ཨ་ནི་རྒྱ་གར་ནང་དཔེ་ནི་མང་པོ་ཞེ་པོ་ཞིག་ཡོད་རེད། དཔེ་བཞག་ན་ང་རང་གི་སྦེང་ལོར་ལ་ཕེ་མི་ལི་ངོ་ཤེས་པ་ཅིག་ཕེ་མི་ལི་ཚང་མ་ཝེ་གན་རེད། ཁོ་རང་ཚོ་གི་ཕེ་མི་ལི་ནང་ལོགས་ལ་ད་ལྟ་ཅིག་པཱ་ལགས་ཨ་མ་དེ་ལ་ཡིན་པ་ན་སྤུ་གུ་བུ་དང་བུ་མོ་ཡོད། ལོ་བཞི་ཆེ་བ་དང་གསུམ་ཆེ་བ་ཅིག་ཁོ་རང་གཉིས་ཆ་ཝེ་གན་རེད། ད་སྤུ་གུ་ཆུང་ཆུང་ཁོ་རང་ནི། མ་ད་འོ་དེ་ཡང་དྲི་བ་ཆེན་པོ་ཡོད་དྲང་བ། སྤུ་གུ་ཆུང་ཆུང་ནས་ཝེ་གན་བྱས་ཏེ་ཡག་པོ་མཐོང་དེ། དཔེར་ན་ཆ་བཞག་སློབ་གྲྭ་ཐོག་ལ་ང་ཚོ་སྔོན་མ་སློབ་གྲྭ་ཐོག་ལ་སེམས་ཅན་འདི་བསད་རྒྱུ་དེ་འདྲ་ཡོད། བི་ཌིའོ་སྟོན་ག་ནས་ཡོང་གི་རེད་ཡ། ངའི་རོགས་པ་ཅིག་ཡུ་རོབ་ནས་ངའི་རོགས་པ་ཅིག་འཇར་མ་ནི་ངའི་རོགས་པ་ཅིག་ཁོ་རང་ང་ཉི་མ་གཅིག་ང་ལ་ཟེར་ནས། ལྷ་རོང་ང་ཤ་མེད་ཡིན་ལ་ཟེར་ཝེ་ཇི་ཊེ་རི་ཡན། ཡིན་ན་ང་དེ་ཉི་མ་ག་དུས་ཆགས་སོང་ལབ་ན་སློབ་གྲྭ་ལ་ཚར་གཅིག་དེ་འདྲའི་སེམས་ཅན་བསད་རྒྱུ་དེ་འདྲའི་སེམས་ཅན་ག་ཚོད་བསད་དུས་ཙམ་ག་ཚོད་སྡུག་པོ་མྱངས་ཀྱི་ཡོད་མེད་འགྲོ་ཡ་སྙིང་རྗེ་ཆ་དེ་སྐད་དུ་རུ་བཅད་ཨ་ཁོ་ཏུ་བས་དེ་འདྲའི་གི་བི་ཌིའོ་ཞིག་སྣ་ཚོགས་ཤིག་སྟོན་ག་སླེབས་སོང་ལ། ང་བི་ཌིའོ་དེ་མཐོང་ར་མཐོང་ནས་ཅི་ང་ཤ་མེད་བསྡད་ཡིན་ལ། ད་འོ་དེ་སྤུ་གུ་ཆུང་ཆུང་ཨ་ནི་འོ་དེ་ཁོ་རང་ག་ལ་ཟེར་ལབ་ན། འོ་དེ་is it right time ལབ་ཡ་ད་ཅིག་དེ་ག་ལ་འོ་རེད། བྷི་རེན་ཝོ་ཤི་ཞིག་ཕྱོགས་གཅིག་ནས་བྷི་རེན་ཝོ་ཤི་འགྲོ་ཆགས་ཀྱི་རེད་མཐོང་གི་མ་རེད་ལབ་ཡ་ད། བསམ་བློ་ཡག་པོ་ཅིག་བཏང་ནས་ཨ་ནི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་གཞུག་ཌི་སི་ཤན་ལེན་རྒྱུ་རུ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་དྲི་བ་འདི་རེད། ད་ད་ད་ཁྱེད་རང་ཚོ་སྤུ་གུ་ཆུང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 ་ནས་འོ་རེད་ཝེ་གན་ལབ་དུས་ཙམ་པ་ལ་ཁོ་གཉིས་ཕེ་མི་ལི་གི་ལ་ཚང་འདི་རེད་ལབ་རེད་པས། ཁོ་རང་གཉིས་བསམ་བློ་བཏང་ནས་ཨ་ནི་ཝེ་གན་ཆགས་དེ་ལབ་ག་རེ་རེད་ལབ་ན་ང་རང་ཚོ་གི་གོམས་གཤིས་མང་པོ་ཞེ་པོ་ཞིག་འདུག་ཨ། བསམ་བློ་བཏང་སྟངས་གོམས་གཤིས་ཕུཌ་རེད་བ། ལའིཕ་ཧེ་བིཊ་མང་པོ་ཞེ་པོ་ཞིག་ང་རང་ཚོ་གི་ཀོན་ཌི་ཤན་ཆགས་ཀྱི་ཡོད་རེད་བ། རེད་བ། སྤུ་གུ་ཆུང་ཆུང་ཅིག་ལ་དཔེ་བཞག་ན་ཕ་མ་གཅིག་གིས་ད་སྤུ་གུ་ཆུང་ཆུང་ཅིག་ལ་ནང་ལ་ཇང་ཕུཌ་སྤྲད་བསྡད་ཡོད་ན་སྤུ་གུ་ཆུང་ཆུང་དེ་ཕྱི་ལོགས་ལ་ཟ་ཡོད་རེད་བ། གལ་སྲིད་ཕ་མ་དེ་གིས་སྤུ་གུ་ཆུང་ཆུང་དེ་ལ་ད་ཤིང་ཏོག་འདྲ་བོ་སྤྲད་ན་སྤུ་གུ་དེ་རང་བཞིན་མེད་ཤིང་ཏོག་ཟ་ཡོད་རེད་བ། ང་རང་ཚོ་ཧིའུ་མན་བི་ཧེ་བི་ཡར་དེ་མང་ཆེ་ག་རེ་ལབ་ན་ཞིག་ཀི་ལ་སི་ཀལ་ཀོན་ཌི་ཤན་འདྲ་བོ་རེད་ད། གཡས་གཡོན་གྱི་མཐུན་རྐྱེན་དེ་ག་རེ་བསྐྲུན་མ་བསྐྲུན་ཞིག་འདུག་ག་དེ་འདྲའི་འདྲ་བོ་ཕ་མ་ཡིན་པ་ཡིན་ན། སྤུ་གུ་དེ་ལ་འཕྲོད་བསྟེན་ཐོག་ནས་བསམ་བློ་བཏང་དགོས་རེད་བ། རེད་བ། དྲང་པོ་བཤད་པ་ཡིན་ན། ཨ་ནི་ཁོ་རང་དེ་ཅིག་ཝེ་གན་ང་ཚོ་དེ་ཌིས་ཀ་སི་བྱས་ཡིན་པ་ཡ། ཁོ་རང་གཉིས་པས་ནི་འདུག་ཆུང་དུས་ཁོ་རང་ནས་ཅིག་ཁོ་རང་ནང་ལ་ད་ལྟ་ཅིག་དཔེ་རེ་དགོས་ད་ཞུ་དགའ་བོ་འདུག་ལ་སོ། ར་ཁོ་རང་ཚོ་ཁོ་ཚོས་རྐང་བཙུགས་ནས་དེ་འདྲའི་ཅིག་ཁོ་རང་བྱེད་དགོས་རེད་དེ་འདྲའི་མ་ཤར་བ། ར་ཁོ་རང་གཉིས་ཆུང་དུས་ཁོ་རང་ནས་འདུག་ཞེས་སེམས་ཅན་ཁ་ཅིག་འོ་མ་ཅིག་སྤྲད་པ་ཡིན་ན་བཏུང་གི་མི་འདུག་དགའ་བོ་བྱེད་ཀྱི་མི་འདུག་ལ། ད་ཅིག་བག་ཆགས་ཤུགས་ཆེན་པོ་ཡོད་ར། ཅིག་བྱམས་བརྩེ་རང་བཞིན་ཡིན་དུས་དེ་འདྲའི་འདྲ་བོ་ཞིག་མཐོང་སོང་། མཐུན་རྐྱེན་ག་རེ་བསྐྲུན་མ་བསྐྲུན་རེད། དཔེ་བཞག་ན་སྡེ་བ་ལ་སྤུ་གུ་ཆུང་ཆུང་འདྲ་བོ་ཞིག་ཡིན་པ་ཡིན་ན་སྤུ་གུ་ཁ་ཤས་ད་སྐད་ཆ་ག་འདྲ་ཡག་པོ་བཤད་ཀྱི་འདུག་ཡོད་ར། ཚིག་གི་ཚོ་བེད་སྤྱོད་ཡག་པོ། སྤུ་གུ་ཁ་ཤས་ད་སྐད་ཆ་སྙིང་རྗེ། འདི་སྤུ་གུ་ནོར་འཁྲུལ་མ་རེད་བ། ནང་གི་ཁོར་ཡུག་གི་ནོར་འཁྲུལ་རེད་བ། སྤུ་གུ་དེ་ག་འདྲས་ཆགས་མ་ཆགས། རེད། འོ་དེ་འདྲའི་འདྲ་བོ་ཞིག་མཐོང་སོང་ཧིའུ་མན་བི་ཧེ་བི་ཡར་དེ། ད་ང་ལ་ཇོ་ཁྱེད་རང་ག་རེ་ལབ་ཡ་ལབ་ན། In the next coming 50 years ལ་ཞེས་ད། ད་འབྱུང་འགྱུར་གྱི་ལོ་50ནང་ལོགས་ལ་ཁྱེད་རང་ཝེ་གན་གྱི་རི་ཝོ་ལུ་ཤན་འདི་ག་འདྲ་རུ་མཐོང་གི་འདུག་ཨ་ནི་ཁྱེད་རང་ལ་ད་འཛམ་གླིང་ལ་ཅིག་ང་ལ་རེ་བ་དེ་འདྲ་འདྲ་བྱོས་ལ་བྱ། What you appeal to the world? ད་ཅིག་ཡོད། ཡ། ལོ་50ད། Of course བྱེད་ར། ལོ་10ནང་ལོགས་ངས་རི་ཝོ་ལུ་ཤན་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ང་ཅིག་ཝེ་གན་ཡིན་ན་རེད། འཛམ་གླིང་ནང་ལོགས་ལ་རེད། ད་ཁ་ལག་ཟ་ཡིན་པ་ཡིན་ན་རེད། ཁོར་ཡུག་གི་སྒང་ལ་སྐད་ཆ་བཤད་པ་ཡིན་ན། དཔེ་བཞག་པ་ཡིན་ན་ཁོར་ཡུག་སྒང་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཞིག་ད་ཁ་ལག་ཟ་ཡ་ཡིན་པ་ཡིན་ན་རེད། ཁོར་ཡུག་སྒང་ལ་དོ་སྣང་ཤུགས་ཆེན་པོ་འདུག་བ། དེ་འདྲ་ལ་བརྟེན་ནས་ཅིག་ཝེ་གན་ཟེར་བ་དེ་ཚོ་ཨ་ཝེར་ནེས་མང་ང་ཡོད་རེད་ད། རེད་བ། དེ་འདྲ་ཞིག་དེ་མང་པོ་ཞེ་པོ་ཞིག་ནི་མི་ད་འཛམ་གླིང་ཡོངས་ལ་ལབ་ན་ད་ཨེཊ་ལིསཊ་ད་བོད་པའི་ཀོ་མུ་ནི་ཊི་ནང་ཡིན་པ་ཡིན་ན་རེད། དེ་ཚོ་ལ་ང་རང་ག་ཅིག་རེ་བ་ཨེ་པིལ་དུ་ག་རེ་ཡོད་ལབ་པ་ཡིན་ན་རེད་བ། ད་ཡིན་གཅིག་མིན་གཅིག་ཟ་བ་མེད་ན་མ་ཟ་ལབ་ཞིག་འདུག་བ། ར། དེ་ཡིན་ད་ར། སོ་སོ་སོ་བསམ་བློ་དང་ཨ་ནི་ཁ་ལག་བཅུད་དང་ལྡན་པ་འཕྲོད་བསྟེན་དང་ལྡན་པ་ཁ་ལག་ཟ་ར། ཞག་རྩི་མང་པོ་འགྲོ་ཟ་ཡ་འགྲོ་དང་དེ་འདྲའི་ང་རང་ཚོ་གི་ཁ་ལག་ད་པོ་རོ་སེ་སི་ཕུཌ་འདུག་བ། དེ་འདྲའི་མང་པོ་མ་ཟ། སྐད་ཆ་ཁ་ཐུག་ཞུ་བ་ཡིན་ན་ཨ་ནི་ཀོག་དང་པེབ་སི་དེ་འཐུང་ཡ་དགའ་པོ་འདུག་སོཕ་ཌི་རིང་སི། དཔེ་བཞག་ན་ད་ཀོག་དང་པེབ་སི་དེ་འདྲའི་གི་ལཱ་སི་འདི་ག་གང་ལ་མིན་ཏེ། ཤུ་གར་ག་ཚོད་ལབ་པ་ཡིན་ན། ཐུར་མ་8ཡོད་རེད། གལ་སྲིད་རང་གི་ཤུ་གར་ཐུར་མ་8ཟ་ན་ཟ་གི་རེད། ཟ་གི་མ་རེད། བཊ་འཕྲུལ་སྣང་གིས་ཁོང་ཚོའི་ཚོད་ལྟ་དེ་འདྲས་བྱས་དུས་ཨ་ནི། མགོ་བཏང་ཤག་རོ། མགོ་སྐོར་བཏང་ཤེས་འདུག་ག་འཕྲོད་བསྟེན་དོ་སྣང་ཡག་པོ་བྱས། སོ་སོའི་འཕྲོད་བསྟེན་ཡག་པོ་དོ་སྣང་བྱས་ན། སོ་སོའི་ཕྲུ་གུ་འཕྲོད་བསྟེན་དོ་སྣང་ཡག་པོ། ཕྲུ་གུ་འཕྲོད་བསྟེན་ཡག་པོ་ན་རང་བཞིན་མེད་ཡང་ད་ཚང་མ་ཕན་འགྲོ་གི་འདུག་ག་འོ་དེ་འདྲས་འགྲོ་གི་རེད། ཡིན་ཡང་རྒྱལ་ཁབ་འདི་ལ་མི། བྱས་ཙང་དེང་སང་ཡིན་པ་ཡིན་ན་རྒྱ་གར་ནང་ལ་ད་ཝེ་གན་ཤུགས་ཆེན་པོ་ཞེ་པོ་མི་འདུག་ཨ་ནི་སྦེང་ལོར་དང་དེ་བ་ལ་ཡིན་པ་ཡིན་ན་ཝེ་གན་སི་ཁེ་ཧྥེ། ཝེ་གན་སི་ཁ་ཤས་ཅིག་སི་ཊར་ཊབ་མང་པོ་ཞེ་པོ་ཆགས་འགྲོ་གི་རེད་ད། ར། ཡོད་མང་པོ་ཡོད་རེད། So I hope ར་སུན་ང་རང་བོད་པའི་ནང་ལ་ཡང་འདུག་བྱས་སླེབས་པའི་སོ་སོའི་རེ་བ་ཡོད། སླེབས་ཀྱི་རེད་བསམ་གྱི་འདུག་ར། གཞོན་སྐྱེས་མང་པོ་ཡོད་རེད། ཅིག་ཨེན་ཊར་པི་རི་ནར་མའིན་སེཊ་མང་པོ་ཡོད་རེད། ཡག་ཨའི་ཌི་ཡ་མང་པོ་ཡོད་རེད། ཡ། ཡ། ཨ་ནི། འདི་རུ་ང་ཡི་ད་རང་བསམ་གྱི་འདུག་ཡ། གཅིག་ནི་ང་ཚོ་ནང་པ་རེད་བ། ནང་པ་ཡིན་དུས་ཚང་མ་ལ་ད་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཉན་ད་ད་ལྟ་ཟས་གཅིག་པ་མ་རེད་བ། དམིགས་བསལ་གྱི་གོམས་གཤིས་དང་དེ་འདྲའི་སྒང་ལ་ཨ་ནི་དམིགས་བསལ་གྱི་ལའིཕ་དེ་ད་ལྟ་དེ་བསོད་ནམས་དབང་ཕྱུག་རེད་ག་ཡ་ཡ་ལ་ད་བསོད་ནམས་དབང་ཕྱུག་ལགས་ཀྱིས་ཁོ་རང་ཚོ་གི་འདི། ཁོ་རང་གིས་ད་ལྟ་དེ་འདི་ཅིག་མུབ་མེན་ཊི་ཅིག་ལས་འགུལ་ཞིག་སྤེལ་གནང་གི་འདུག་ཨ། ལིབ་སིམ་པལ་རེད་ག་རེད། ཡ། འདི་འདྲ་རུ་ཅིག་མི་ཚེ་དེ་ག་ཚོད་ཀྱི་ད་ཅིག་གྲ་རྒྱས་པོ་མིན་པ་ཅིག་ཧང་གོ་རོ་དང་དེ་འདྲ་མང་པོ་ཞིག་ཉོས། ཨ་ནི་དུས་སུ་ཁོར་ཡུག་ལ་ཞིག་ཉོས་གནང་གི་ད་ཨ་ནི་མི་ཚེ་ག་ཚོད་ཀྱི་སྤམ་པོ་རན་པོ་ཨ་ནི་ཅིག་དོན་སྙིང་ལྡན་པ་སྐྱེལ་དེ་མི་ནི་མ་ལི་སི་རེད་ག་རེད། ཡ། སོ་མི་འདི་ཅིག་གཞན་དེང་སང་ང་རང་ཨིན་ཇི་ནང་བཤད་ཀྱི་ཡོད་ར། Simplicity is luxury. ཡ། དངོས་གནས་ད་མི་རྒྱལ་བ་ཚུལ་ཁོ་ཆེན་པོ་འགྲོ་གི་ཆེན་མི་གི་རང་སློབ་སྦྱོང་མེད་སྐྱོ་མཐོང་གི་རེད་ལམ་སང་། མ་རེད་དྲང་པོ་ཤོད་ཡ། འཛམ་གླིང་ནང་ད་ཅིག་ཚོང་པ་སྐད་གྲགས་ཆེན་པོ་CEOདེ་ཚོ་མི་འདུག་ཨ་ནི་གུང་མི་འདུག་ཨ། ཨོ་ཁེ། ཨ་ནི་ཅིག་བིལ་གེ་ཊི་འདྲ་བོ་ནི་ད་ལོ་གཅིག་ནང་ཁོ་རང་ད་བདུན་ཕྲག་གཅིག་ཟླ་བ་གཅིག་མིན་ཏེ་དེབ་ཁྱི། ཁོ་རང་ང་ཚོ་ཁང་པ་གཅིག་ནང་འཛུལ། གོང་ས་རུ་བསྟན་དང་། དེབ་ཀློག་ར། ང་རང་ཟིན་པ་ཡིན་ན་ད་ང་དཔེ་ཆ་ཡག་ཨ་ནི་ཆོས་ཆ་ཆོས་ཅིག་ཡོད་ར་ད། ལམ་སང་ཅིག་གཟུགས་པོ་འཕྲོ་བརླག་བཏང་འགོ་འཛུགས་ཀྱི་འདུག་ཨ། ཕྱུག་པོ་ཆགས་སོང་ལབ་དུས། འདི་མ་རེད་བ་ཡ། སོ་སོ་གཟུགས་པོ་ལ་ཨིན་ཝེ་སི་བྱས་པ་ཡིན་ན། གཟུགས་པོ་དང་མའིན་ཌི་ལ་ཨིན་ཝེ་སི་བྱས་པ་ཡིན་ན་འདི་the best investment ར། ཡ་བེ་སི་མ་རེད་བ། འོ་དེ་འདྲ་འདྲ་བོ་ཞིག་རེད་ནི། ཞེ་པ་ག་ལ་མ་ཟ། ཁོར་ཡུག་ག་ལ། ད་ཁོར་ཡུག་ད་རང་གིས་ང་ལ་དྲི་བ་ད། དང་མ་རུ་ཀ་བར་རུ་ཆགས་སོང་དྲན་ནས། རེ་པིཌ་ཕ་ཡར་ག་ད་དྲི་བ་ཁར་ཀུ་ནས་འགྲིག་རེད། ད་དོགས་པ་ཡོད་རྒྱུ་འདུག་ཨ། ད་རེ་པིཌ་ཕ་ཡར་ཅིག་བཏང་བ་རུ་ཨ། འཛམ་གླིང་ན་མི་ཚང་མ་མིན་ཏེ་ཝེ་གན་ཆགས་ཅན་སེ་ཡོད་རེད། འདི་གཉིས་ཡོད་མ་རེད་བསམ་གི་འདུག་ར། ཡིན་ན་མི་བརྒྱ་ཆ་ཆ་ནས་ཆ་བ་ཡིན་ན་མང་པོ་ཆགས་རེད། གཞོན་སྐྱེས་ནང་ལོགས་ནས་ཡང་ལིག་རེད། ཨོ་ཁེ། ཨ་ནི་ཝེ་གན་གྱི་ལའིཕ་སི་ཊའིལ་ལེན་མཁན་འདི་དངོས་གནས་ཁོ་ར་མི་དེ་ཐོག་བསམ་བློ་བཏང་ཤེས་མཁན་རེད་བསམ་གི་འདུག་ཡང་ད་འདི་འདྲ་རེད་བསམ་གི། ངས་བཏང་ཤེས་མཁན་རེད་བསམ་གི་འདུག་ཡ། དཔེ་བཞག་འདི་སྔོན་ལ་ཡིན་པ་ན་ང་ཚོ་དེ་ང་རང་ཚོ་ག་ཀུ་ཀིང་སི་ཀུལ་ལ་འགྲོ་དུས་གཞི་ནས་ཧ་གོ་གི་འདུག་ཕ་གི་དེ་ཚོ་མི་དེ་ཚོ་ག་ཅིག་པོ་སི་དང་གོ་ནས་པོ་རོ་ཕེ་ཤན་ལ་དེ་ཤེས་བཞག་ནས་མི་ཝེ་ལུ་ཧ་གོ་གི་འདུག་ཨོ་ཁེ། ལམ་སང་ཁོ་རང་འདུག་ཡ། ཨ་ནི་ད་ལྟའི་ཆ་ལ་ད་ཝེ་གན་དེ་ཚོ་ཝེ་གན་ལ་ཅོའི་སི་བྱེད་མཁན་དེ་ཚོ་མི་ཚེ་ནང་ལ་ད་སོ་སའི་ཊི་ནང་ལ་ཅེ་ལེན་ཇེ་སི་གདོང་ལེན་བྱེད་དགོས་འདི་འདྲ་མང་པོ་ག་དུས་ནས་ཐུག་གི་ཡོད་རེད་བསམ་གི། ཐུག་གི་ཡོད་མ་རེད་བསམ་གི། དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ཝེ་གན་འགྲོ་ཡ་དེ་ནང་པའི་ཆོས་དང་འབྲེལ་བ་བཞག་པ་ཡིན་པ་ཡིན་ན་འབྲེལ་བ་ཆེན་པོ་མཐོང་གི་འདུག་འབྲེལ་བ་དཔེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ར། དཔེ་བཞག་པ་ཡིན་ན་ད་ང་རང་ཚོ་གཉིས་ད་གིན་ད་རྒྱལ་བ་ཀརྨ་པ་ཡིན་པ་ཡིན་ན་རེད། ཨ་ནི་ད་ལྟ་གཅིག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིན་པ་ཡིན་ན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཁོང་ཚོ་ཁོང་རྣམ་པ་གིས་མང་པོ་ཞེ་པོ་གསུང་གི་ཡོད་རེད་ར། འདི་གཅིག་བྱས་ཨ་ནི་འདི་ག་དེབ་མང་པོ་ཡོད་རེད་ར། འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་མ་རེད། འོ་དེ་འདྲ་འདུག་རེད། ཨ་ནི་ཝེ་གན་སི་ཊར་ཊི་བྱས་དེ་ག་དུས་བྱས་ན་ཡག་སོང་། ག་དུས་ནས་སོ་སོ་སོ་གི་ཚོར་བ། དཔེ་བཞག་ན། འོ་མེ་ཅིག་ཡོད་ན་ཁྱོད་རང་འདི་ན་ཐུག་ཨ་ནི་མེ་དེ་ཚ་བོ་ཡོད་ན་ཁྱོད་རང་གི་མགོ་ནས་འདི་ཅིག་ལག་པ་འཆང་གི་མ་རེད་བ། སོ་སོ་གི་སོ་སོ་ལ་དཀའ་ངལ་མ་འཕྲད་པ་ཡིན་ན་ཀིག་འདི་ལའིཕ་ནང་ཀིག་མ་རག་པ་ཡིན་ན་ནི་ཧ་གོ་གི་མ་རེད་ཅིག་ཡ་མི་ཐ་མག་བཏུང་འདི་ངས་བྱས་ན་ར་ཁོ་ལང་ཀེན་སར་འགྲོ་ཞིག་ན་ན་ཚ་ན་ན་ད་རང་ཐ་མག་བཏུང་ན་ན་ཁོས་བཏུང་གི་རེད། གཞན་པ་ཐ་མག་མ་བཏུང་ན་ན་ཉན་གི་མ་རེད་བ། ལབ་ཆ་རྒྱལ་ལ་སྣབས་སུ་ཅིག་དགའ། ཨོ་ཡ་ཡ་སོ་ཀིག་རག་ལའིཕ་ནང་ང་ཡིན་པ་ཡིན་ན་ཀིག་རག་ར། མ་ཨོ་ཏང་ཨོ་བེ་སི་ཆགས་ཤག་འདི་ཀིག་ཨ་ནི་ཀིག་ཅན་ཁོ་ལིང་། ཨ་ནི་ལའིཕ་ནང་ཕོ་ཀ་སི་ལི་འདུག་བ། ཁྱེད་རང་ད་ལྟ་ཝེ་གན་ཆགས་ནས་མི་འདས། ཝེ་གན་མ་ཆགས་སྔོན་དང་བསྡུར་བ་ཡིན་པ་ན་ལའིཕ་དེ་བརྒྱ་ཆ་100་ནས་ག་ཚོད་ཞིག་གི་འགྱུར་འགྲོ་བ་འགྲོ་སོང་། 90%་ར་ཉི། ཕུ་ལི། ཨོ་ཕོ་ཀ་སི་མང་ང་ཆགས་སོང་། སེལཕ་ཨིན་ཊོ་སི་པེག་ཤན་མང་ང་ཆགས་སོང་། ལའིཕ་ནང་ལོགས་ལ་ཅིག་བི་ལེ་སིང་འདི་མང་ང་རག་སོང་། ར་སོ་བི་ལེ་སིང་ཀེན་བི་ཨེ་ནི་ཐིང་། ཡ། ར། So your relationship and your social life, a constructive social life. ཨ་ནི་སོ་སོ་སོ་དུས་ཚོད་དེབ་ཀློག་པ་ཡིན་པ་ཡིན་ན་རེད། ཆོས་ཐོག་ནས་ཡིན་པ་ཡིན་ན་རེད་ར། So it brought me a little closer to the Dharma. དྷརྨ། ཨ་ནི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ད་ཝེ་གན་སྒང་ལ་འགོ་ཚུགས་འདུག་དང་མི་འདུག་སློབ་སྦྱོང་བྱོས་ར། འདི་ཁྱེད་རང་གིས་ད་ལྟ་འགོ་ཚུགས་འདུག་ལབ་དེ་རེཊ་འདི་སྤྲད་པ་ཡིན་ན་བརྒྱ་ཆ་10་ནས་ག་ཚོད་སྤྲད་ས་རེད། Oh, I will be honest ར། བརྒྱ་ཆ་2་སྤྲད། གཉིས། གཞོན་སྐྱེས་ནང་མང་པོ་ཞེ་པོ་ཅིག་ཀོན་སེབ་མིས་ཀོན་སེབ་འདུག་ཁག་ཡོད་མ་རེད། ཁ་ཅིག་སོ་སོ་གི་ནང་ལ་མི་རྒན་པ་དེ་ཚོ་གི་ཤ་ཟ་བ་རེད། གཟུགས་པོ་སྐྱོ་བོ་ཆགས་པ་རེད་ལབ་ཡོད་དོ། ད་མི་རྒན་པ་དེ་ཚོ་སྙིང་རྗེ་ཁོ་རང་ཚོ་ཀོན་སེབ་ཡོད་མ་ར། གཉིས་རེད་ར། དེ་འདྲའི་འདྲ་བོ་ཞིག་རེད། ཝེ་གན་ཆགས་ན་མི་འདི་ཝེ་གན་ཆགས་ན་ཧེལ་ཐི་ཆགས་ཀྱི་རེད་བསམ་གི་འདུག་ཝེ་གན་མ་ཆགས་ན་ཧེལ་ཐི་ཆགས་རེད། Of course healthy. སའེན་ཊི་ཕིག་ལི་རེད། ཚན་རིག་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཧེལ་ཐི་རེད། ར། དེ་ག་རང་ཧེལ་ཐི་ལ་རང་ང་དེ་བྱེད་སླ་བ་སོང་། མི་མང་པོ་ཞིག་ད་ང་གཟུགས་པོ་བཟོ་ཡན་ལས་ནི་མི་འདུག་ཅིག་སི་ཀི་པིང་ག་རེ་རེད། ཐག་བཅོམ་ཟེར། ཐག་བཅོམ་ཟེར་གྱི་འདུག་ལམ་སང་། འདི་བཙལ་ཡོད་མ་རེད་ད་ལོ། འདི་གཉིས་མང་པོ་ཞེ་པོ་ཅིག་གཉིས། ང་རང་ངོ་ཤེས་པ་ཚོ་ལ་ད་ཅིག་དྲ་རྒྱ་ཐོག་ནས་ང་ཚ་དང་པོ་ལ་ཁ་ཆེ་ལ་ན། གཟུགས་པོ་སྒང་འདི་ཕེ་སི་མང་པོ་ཡོད་རེད་བ། ཐག་བཅོམ་ཟེར་བ་ནི་པུས་མོ་ཉི་མ་ཆེ་བ་རེད། ཁ་ཆེ་འདི་པྲེ་ཤར་མང་ང་སླེབས་ནི། ཇོ་གིང་འགྲོ་གི་འདུག་ལམ་སང་། ཇོ་གིང་འགྲོ་བ་ཡིན་ན་མ་རེད། ཁ་ཆེ་ལ་ན། ཇོ་གིང་འདི་རྒྱུག་ཤ་གློད་ཡས་ཤུགས་ཆེན་པོ་གློད་ཡས་འདི་སུ་ལ་ཤི་ཡོད་རྒྱུ་གློད་ཡས་རེད། ཁ་ཆེ་ཁོང་ཚོ་སེན་ཊར་གྷེ་རེ་བི་ཊི་ཡོད་རེད་བ་པུས་མོ་ལ། ང་རང་ཚོ་མི་ལ་སེན་ཊར་གྷེ་རེ་བི་ཊི་ཡོད་མ་རེད། ཨ་ནི་པུས་མོ་ནད་པ་ཆགས་ཡོད་རེད་བ། གཟུགས་པོ་བཟོ་ཡས་ལ་དུས་མི་འདིར་ལམ་སང་ཡོད་རེད་བ། ཨིན་ཊེན་སི་འདི་འདྲ་ཚེ་འོ་མ་རེད། ཆེ་དེང་སང་ད་ཅིག་སིགས་པེག་འདི་འདྲ་དགོས་མ་རེད། ཡ་སའེན་ཊི་ཕིག་ལི་སིགས་པེག་དང་འདི་ཚང་མ་ཨེབ་ནོར་མལ་རེད་ད། དེ་ཚོ་ཚང་མ་ང་ཚོ་མི་གིས་བཟོས་བཞག་རྒྱུ་རེད་མ་གཏོགས་རང་བཞིན་གྱི་མ་རེད་བ། BMI ཨིན་ཌེག་སི་ཚེ་ཧེལ་ཐི། ཡ། ཧེལ་ཐི་ཚགས་འདི་ནོར་མལ་འདི་ག་རེ་ལབ་ན་18་ནས་རེན་ཇི་འདི་སི་ཀེལ་འདི་18་ནས་25་བར་དུ་གལ་སྲིད་ཁྱོད་རང་ཡིན་པ་ཡིན་ན་སོ་ཧེལ་ཐི། ཡ། འདྲ་བོ་ཞིག་རེད། ཨོ་ཁེ། ད་ངའི་རེ་པིཌ་ཀོ་ཤན་ད་ནི་རང་ཡིན། ཨ་ནི་དེ་རིང་ད་ང་ད་ངའི་ལེ་ཚན་དེ་མིང་ནི་ཡོད་མ་རེད། ད་ཅིག་ཡ་ངའི་གྲོགས་པོ་ཀ་ཏྲ་གི་ཨ་ཧ་མོ་མེན་ནང་བཞིན་ཡོད་མ་རེད། ཨ་ནི་ད་ལྟ་དེ་ཁོ་གི་དེ་ཇོའི་གི་གྲོགས་པོ་ཅིག་རེད། ཁོ་གི་ད་ལྟ་ཅིག་ཡོད་བྱ་དང་ཇུས་གཏོགས་ལ་དེ་འདྲ་ཡོད་མ་རེད། ད་ལེ་ཚན་དེ་འདྲའི་མིང་དགོས་ཡོད་ན་ཡང་ངས་རྗེས་མ་ཡང་ང་ཚོ་ཅི་འདྲ་མི་འདྲ་བྱས་ནས་མཚམས་མཚམས་ཡག་པོ་འདུག་ར། འདི་སྐད་ཆ་དེ་དོན་སྙིང་ལྡན་པ་དེ་འདྲའི་སྒང་ལ་སྐད་ཆ་དེ་འདྲ་བཤད་ཐུབ་ན་ཡང་ཡག་པོ་འདུག་དྲན་སོང་། ཨ་ནི་དེ་རིང་ང་ཚོ་གི་སྐུ་ངོ་ལ་འདུག་ཞིག་ཕེབས་པ་ལ་ཐུགས་རྗེ་ཆེ། ཁོས་སྐུ་ངོ་ལ་མ་ཚོར་བས་འོ་ཡ། ཨ་ནི་ངའི་གྲོགས་པོ་དེ་རིང་ཁྱེད་རང་ཚོ་ད་དེ་རིང་ངའི་རོགས་པ་མང་པོ་ཞིག་ཁོ་རང་ངོ་ཤེས་མཁན་དེ་ཚོ་རྒྱུན་རིང་པོ་ཅིག་མཐོང་ཡོད་ཀྱི་མ་རེད་བསམ་གི་འདུག་ཨ་ནི་དེ་དེ་རིང་ང་ལ་ཐུགས་རྗེ་ཆེ་ལབ་དགོས་ཡ་བྱས་ལས་བྱ། རེད། ཨ་ནི་གཞན་པ་ད་ད་ལྟ་འདི་འོ་དེ་ཝེ་གན་དེ་འདི་ནས་སྒང་ལ་ནི་བརྗོད་གཞི་འདི་འདྲའི་འགྲོ་འདི་འདྲའི་སྒང་ལ་ང་ཚོ་ད་སློབ་སྦྱོང་དང་འབྲེལ་བ་ཐོག་ནས་ར་སྐད་ཆ་གལ་ཆེན་པོ་འདི་འདྲ་བཤད་གལ་ཆེན་པོ་རེད་བསམ་གི། ཨ་ནི་དེ་རིང་ངའི་གྲོགས་པོ་ཨ་ནི་བསྟན་འཛིན་ཟླ་བ་ལགས་ཁོ་རང་དེ་བསྟན་འཛིན་ཟླ་བ། རེ་བ་ལ་thank you so much ར། ཨ་ནི་མང་པོ་ཞིག་ངས་ཕན་ཐོགས་པའི་རེ་བ་ཡོད་ར། ཨ་ནི་མ་འོངས་པ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ད་སློབ་སྦྱོང་ཡོད་དང་མ་ཡོད་ལས་དེ་ལའིཕ་གི་ཅོའི་སི་རེད་ད། ཡ་ཅོའི་སི་རེད། Success is not by chance, it's by choice ལས་དེ་རེད་ར། ད་ནི་ག་རེ་གདམ་དགོས་ན་དེ་be mindful ར་ཡ། ང་རང་ཡིན་ད་ཤ་མེད་ལ་དེ་ཡིན་ནའི་ང་ཉུང་བཏང་ཡིན་གི་བསམ་བློ་རུ་ཞིག་བཏང་གི་ཡོད་ད་དེང་སང་རོ་ཞིག་ལ་འོ་དེ་འདྲའི་གི་ཐོག་ནས་དེ་གི་དེ་ཞིག་ཊོ་པིག་མང་པོ་འགྲོ་ཞིག་ཀ་བར་འགྲོ་ཆགས་སི་ར། ཡ། ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་if you have anything ཨ་ནི་དེ་ཨ་ནི་གལ་སྲིད་ཡང་ང་རང་ཚོ་ནང་ལོགས་ལ་ཡང་མི་མང་པོ་སུ་བྱེད་དགོས་བསམ་ར། དོགས་པ་འགྲོ་ཡོད་པ་ཡིན་ན་སོ་ང་ཚོ་ལ་སྐད་ཆ་དྲིས་ན་འགྲིག་རེད་ར། ཡ། དེ་ཨ་ནི་ཡང་མི་ང་རང་ཅིག་ག་ལ་བ་བསམ་སོང་། ང་རང་ཚོ་དེང་སང་ཡང་བོད་པའི་ནང་ལོགས་ལ་ཅིག་ག་ལ་mental health སྒང་ལ་issue ཡོད་མཁན་མང་པོ་ཞིག་འདུག་ག། དཔེ་བཞག་ན་འདི་སྔོན་ལ་ང་ཚོ་research བྱེད་དུས་ཨ་ནི་ས་ཆ་གཅིག་ནས་ད་འདི་ས་ཆ་འདི་ནས་depression ན་བཞིན་པ་འདུག་ག། མི་80འདུག་ག། བོད་པ་བོད་པ། དེ་འདྲས་འདུག་ར། ང་ཚོའི་ནང་ལོགས་ལ་ཡང་མི་མང་པོ་ཞིག་གིས་ང་ཚོ་ཤེས་ཀྱི་མི་འདུག་ཨ། དེ་བཞག་བཞག་གི་འདུག་ཨ། ཤེས་པ་ཡིན་ན་ཡང་ད་ཅིག་ག་ལ་བར་ཞིག་ད་སྤྱི་ཚོགས་ཀྱི་ག་ལ་ཡོད་རེད་བསམ་ཡས་ཤིག་འདུག་ག། ཡང་འཕྲོད་བསྟེན་སེམས་ཁམས་ཀྱི་འཕྲོད་བསྟེན་སྒང་ལ་དཀའ་ངལ་འགྲོ་བ་ཡིན་ན་སོ་ང་ཚོ་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད་ར། རེད་རེད་རེད། དེ་འདྲའི་འདྲ་བོ་ཞིག་རེད་ད། ཡ། ཕྱོགས་གཉིས་ཆ་ཐོག་ནས་ཡོད་ར། ནི་ཞིག་ཡག་པོ་རེད་བསམ། ཨ་ནི་དམིགས་བསལ་ང་རང་ཡང་དེ་ངེད་ལ་ཟླ་བ་6་རྒྱུད་སྨད་གྲྭ་ཚང་ལ་ནང་ཆོས་སྦྱང་གོ་སྐབས་རག་ས། ཡའི་ཕན་ཐོགས་འདུག་ཡ། ཡའི་ཡའི་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉུང་ཉུང་ཞིག་ཉན་ནས་དཔེ་ཕན་ཐོགས་འདུག། དེ་ནང་བཞིན་ད་ནང་ཆོས་ཁོ་རང་གི་concept རོ་ཅིག་སྦྱང་འགྲོ་ན་བོད་ཡག་པོ་དེ་འདྲའི་དགོས་ཡ་ཁྱད་ཡོད་མ་དྲང་པོ་ཞིག་ཡོད་ན་ད་ཡག་ཤོས་རེད་བ། ཨ་ནི་དེ་འདྲའི་ད་ལྟ་ཆོས་རིག་ལས་ཁུངས་ཀྱིས་དེ་འདྲའི་གནང་གི་འདུག་ཨ་ཡ། ཨ་ནི་གོ་སྐབས་དེ་གནང་དུས་ཚང་མ་ལ་ད་བསམ་བསམ་ཡས་ཁང་ལ་མ་ཁང་ལ་རེད་ཟེར་ཡང་འགྲོ་ཐུབ་ན་ཡག་པོ་རེད། ཨ་ནི་དེ་དཔེ་མཛོད་བོད་ཀྱི་དཔེ་མཛོད་ཁང་ལ་དེ་འདྲའི་གོ་སྐབས་དེ་འདྲ་བྱུང་ན་ང་ཚོ་དེ་འདྲའི་རུ་ད་ཅིག་ཨ་ནི་ཡག་པོ་བསམ་གི་འདུག། དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་ཚོ་ཨ་འདྲའི་རུ་དོ་སྣང་རུ་སྤྲད་ཐུབ་ན། དེ་འཛམ་གླིང་མི་ཚང་མ་ཚོ་ཨབ་ད་རྒྱག་ལེ་བར་ད་ང་ཚོ་ང་རང་ཚོ་ཡོད་རྒྱུ་དེ་ཚོ་ཧ་མ་གོ་བསྡད་ཡོད། མ་རེད། མི་མང་པོ་ཞེ་པོ་ཅིག་གིས་free སྤྲད་ཀྱི་ཡོད་རེད་བ། So they don't give a value. དཔེ་བཞག་ན་ང་ཁ་ཅིག་cooking school དེར་fees དེ་ག་སྤྲད་དུས་ང་value ཧ་གོ་འདུག་བ། དེ་འདྲས་ང་ཡི་གེ་འགྲོ་ད་སློབ་གྲྭ་ལ་སྦྱང་མྱོང་མེད་སྐད་ཆ་སྐབས་དུས་ཡིན་ད། ནོ་དེབ་འདི་འདྲས་བྲིས་ཡིན་རེད་བ། སྐད་ཆ་དྲི་བ་འདི་འདྲས་འགྲོ་བྲིས་ཡིན་པ། ཁ་ཅིག་ལ་ནི་fees དེ་ག་ཆེན་པོ་སྤྲད་ཀྱི་ཡོད་རེད་བ། དེ་བྱེད་དུས་ནི་ང་རང་གི་འདི་གི་ང་རང་vegan ག་ཅིག་ད་journey དེ་ལ་ནི་མི་thank you ལབ་དགོས་ཁ་ཤས་བྱས་ར། དེ་འདྲའི་འདྲ་པོ་ཞིག་ཡིན། Okay. འདུག་ཅེས་ཚར་བ་ཡིན། ཨ་ནི། Thank you so much. Yeah, so ང་གོ་སྐབས་འདི་ག་ལ་འོ་རེད། དེ་འདྲ་མ་རེད། གོ་སྐབས་ལ་དེ་འདྲ་མ་རེད་ད། མ་སྲིད་ཀྱི་ཐུགས་རྗེ་ཆེ། I'm blessed. ཡ། ངས་དེ་ང་རང་དེ་ད་ལྟ་དེ་YouTube འགྲོ་ཤོད་ར། ང་འདི་YouTuber དུ་འདི་ནས་ཁྱད་མེད་ཡ། ང་subscribe བྱེད་ར་ནམ་རྒྱུན་ཡ་ལབ་ཀྱི་ཡ་མེད་ར། ད་ཐེངས་ངས་དེ་ངས་གི་ཅི་འདི་ད་ང་རང་memory འགྲོ། life memory འགྲོ་འདི་ང་བཞག་དགོས་ཡ། གཉིས་ནས་ཡང་འདི་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་discussion འགྲོ་དེ་འདྲ་རུ་ངས་བཞག་ཐུབ་ན། ད་ངས་བེད་སྤྱོད་ཡག་པོ་གཏང་རྒྱུ་འགྲོ་ཚོར་གི་འདུག་ཡ། འོ་དེ་གི་དེ་བཤད་ཡིན་པ། Enjoy. Level, thank you so much. ཨ་ནི་cheers for our friendship. Yeah, okay, brother. Yeah. Okay, ཨ་ནི་ཚང་མ་ལ་bye bye. རྗེས་ཐོག་ལ་ཡང་ངའི་མི་ཡང་གལ་ཆེན་པོ་འདི་འདྲ་ཡོད་ན་ང་ཚོ་ཅི་ནས་མི་འགྲོ་རེ་བྱེད་ཀྱི་ཡིན། ཐུགས་རྗེ་གནང་།